རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་བས་ཡིན། ད་རིང་ཕྱི་ལོ་2025ཟླ་བ་9པའི་ཚེས་10ཉིན་གྱི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གྲོས་ཚོགས་ཀྱི་ཚོགས་ཁང་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ལས་ཉིན་དང་པོའི་ཐོག་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024དང་25འི་ལོ་འཁོར་ལས་བསྡོམས་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་སྙན་སྒྲོན་ཞུས་རྗེས། བཀུར་འོས་སྤྱི་འཐུས་ཁག་ཅིག་གིས་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་བའི་དོགས་འདྲི་ཁག་ལ་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་ཡོད་པ་སྐད་ཆ་རང་དེ་ཚིག་ཁ་ཤས་ཞུ་ཡ་ཡོད་ཟེར་ན་ཞུ་ཡ་ཡིན། དེ་ནས་ད་ཆོས་རིག་ལས་ཁུངས་ལ་སྤྱིར་བཏང་ལས་གཞི་འདྲ་མི་འདྲ་ཅིག་ད་མང་པོ་ཅིག་ཡོད་རེད། ད་མང་པོ་ཅིག་ཡོད་རེད་དེ། ད་ད་ལོ་ཏོག་ཙམ་སྐུའི་གོ་སྟོན་དང་འབྲེལ་བྱས་ནས་ཚོགས་འདུ་ཚོགས་ཡ་དང་འདི་འདྲ་མང་པོ་ཅིག་ལས་བྱེད་དེ་ཚོ་དཀའ་ལས་ཆེན་པོ་རྒྱག་སོང་། རྡ་རམ་ས་ཁོར་ཡུག་རེད། གནམ་གཤིས་རེད། འདི་ཚོ་ལ་དཔག་པའི་གི་ལས་བྱེད་མང་པོ་ཅིག་དཀའ་ལས་རྒྱག་འདི་འདྲ་བྱས་སོང་། འདི་ཚོ་དངོས་གནས་ཡག་པོ་བྱུང་སོང་། འོ་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་ད་ལོ་གོ་སྟོན་སྲུང་བརྩི་ཞུ་དགོས་རེད། ད་བྱམས་བརྩེ་གི་ལོ་ཡིན་ཟེར་གྱི་ན་རྣམ་པ་ཨང་ཀི་90ཅིག་འདུག་འོ་འདི་ག་ས་ག་ལ་དགའ་བྱས་ན་མ་གཏོགས་དོན་དམ་པ་གི་ཁ་ཡོད་ལག་ཡོད་དེ། བྱམས་བརྩེ་གི་ལོ་དང་སྐུའི་གོ་སྟོན་དང་སྲུང་བརྩི་ག་ཚོད་ཅིག་བྱེད་དགོས་པ་དེ་སོ་སོ་ཡིན་ན་ཏག་ཏག་ཅིག་ཤེས་ཀྱི་མི་འདུག་ད་དངོས་གནས་བྱས་ན་ང་ཚོ་དོན་དམ་པ་གི་ཨ་ནི་གོ་སྟོན་སྲུང་བརྩི་ཞུ་དགོས་ན། ཨ་ནི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་གི་ཐོག་ནས་ང་ཚོ་སྒྲུབ་དགོས་ཡ་དང་། ཁོང་གི་ཐུགས་བསྐྱེད་དངོས་གནས་རྨད་དུ་བྱུང་བའི་དགོངས་གཞི་ག་རེ་ཡིན་པ་འདི་ཚོའི་ཐོག་ང་ཚོ་ལག་ལེན་བསྟར་དགོས་ཡ་འདི་གནད་འགག་ཆེན་པོ་ཅིག་འདུག་ཨ་ནི་དཔེར་ན་ད་ཆོས་རིག་ལས་ཁུངས་འདྲ་བོ་བྱས་ན། ད་ང་རང་ཚོ་གི་བོད་པ་གཞིས་བྱེས་གཉིས་སུ་མགོ་ནག་བོད་པ་ཡོངས་སུ་རྫོགས་པ་གི་དངོས་གནས་འདོད་པའི་དོན་དངོས་གནས་ཕུགས་ཀྱི་ཡོད་ན་མེད་ན་འདི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་ང་རང་ཚོ་བོད་དོན་བདེན་མཐའ་གསལ་ཡ་གི་འདི་དོན་དག་གཙོ་བོ་དེ་ཆེ་ཤོས་འདི་རེད། དེ་ཡིན་དུས་ད་ང་ཚོ་བོད་པ་ངོས་ནས་ང་རང་ཚོ་ཆོས་ཕྱོགས་ངོས་ནས་ག་རེ་བྱེད་ཐུབ་ཡོད་རེད་ཟེར་ན། ང་རང་ཚོ་སྤྱི་མཐུན་བསོད་ནམས་གསོག་ཡ་དང་། ཨ་ནི་གཅིག་གིས་གཅིག་ད་ནུས་པ་འདྲ་བོ་དང་། ཨ་ནི་གཅིག་གིས་རྣམ་དཀར་དགེ་བ་ཐོག་ལ་འབད་པ་ཤུགས་ཆེན་པོ་བྱེད་ཡ་དང་། འདི་གི་ཐོག་ནས་གཅིག་རེ་བ་འདྲ་བོ་བྱེད་དགོས་ཡ་གནད་འགག་ཆེན་པོ་ཡོད་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ཆོས་ཚོགས་ཡག་པོ་བྱུང་བ་དང་། ད་བྱམས་བརྩེའི་ལོ་དང་གོ་སྟོན་ཚོ་གཅིག་བཟོ་ཡ་ཚོ་སྐོར་ལ་དགོངས་ཚུལ་ཅིག་གསུངས་སོང་། ད་འདི་སོ་སོ་སོ་དགོངས་ཚུལ་ད་ཡོང་ཆོག་གི་རེད་པ། ད་སྤྱི་ཡོངས་ནས་ད་ལོ་ང་ཚོའི་འདི་རྒྱལ་སྤྱིའི་ནང་ལོགས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷག་པར་དུ་ཐུགས་བསྐྱེད་དམ་བཅའ་བཞི་གཙོ་གྱུར་པའི་གི་ཨ་ནི་དགོངས་པ་འདི་གའི་འདི་ད་ལྟ་བར་དུ་དཔེར་ན་ངོ་འཕྲོད་མེད་ན་ངོ་འཕྲོད་པ་བྱེད་ཡ། ང་ཚོའི་མང་ཚོགས་ལ་ཞུ་ཡ་འདི་ག་དུས་ཡིན་ནའི་གཞིས་ཆགས་ཁག་ཡིན་ནའི་བོད་རིགས་ཚོགས་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི། དེ་གོ་དོན་དེ་ང་ཚོའི་བོད་པའི་སྤྱི་ཚོགས་གཅིག་པོ་ལ་གོ་སྒྲིག་ཞུ་ཡ་མ་རེད། ད་ང་ཚོའི་བོད་པའི་སྤྱི་ཚོགས་བརྒལ་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་མི་གང་མང་མང་ཅིག་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོ་གྱུར་པའི་དགོངས་བཞེད་དེ་ཚོ་ཨ་ནི་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན། ད་ལྟའི་དུས་ཚོད་འདིར་འཛམ་བུ་གླིང་ནང་ལོགས་ལ་ཡ་དམག་འཁྲུག་མང་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཨ་ནི་བྱམས་སྙིང་རྗེ་དང་བཟོད་སེམས་ཟེར་ཡ་དེ་ཚོ་ཕྲན་ག་དེ་ཨ་ནི་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་པ་ཙང་དུས་དང་བསྟུན་བྱས་ཨ་ནི་དེ་གལ་ཆེན་པོ་ཞིག་བརྩིས་བྱས་འདུག་བྱས་ནས་གོ་སྒྲིག་ཞུས་བཞག་པ་ཅིག་རེད། ཨ་ནི་དོན་དག་གཙོ་བོ་དེ་ད་ག་རང་རེད། བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ག་རེ་ཡོད་པ་དེ་ང་ཚོས་སྒྲུབ་ཐུབ་ཡ་དེ་ཉི་མ་རེ་རེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་བྱམས་བརྩེའི་ལོ་གཅིག་པོ་ལ་བྱེད་ཡ་སྐད་ཆ་དེ་འདྲ་གང་ཡང་མ་རེད། ཉིན་རེ་ཉིན་རེ་ནས་སྐུ་མདུན་དགོངས་པ་ག་རེ་ཡོད་པ་དེ་ང་ཚོ་རྟོགས་པ་བྱས་བྱས་ཨ་ནི་སྒྲུབ་དགོས་ཡ་གི་གནས་སྟངས་རེད། དེ་དེ་བཞིན་གྱི་ཨ་ནི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་རེད། ཨ་ནི་བླ་ཆེན་རྣམ་པ་ཚོ་གི་དགོངས་པ་ག་རེ་ཡོད་པ་བཀའ་སློབ་ག་རེ་གནང་གི་ཡོད་པ་ཚོ་ང་ཚོ་མཉམ་དུ་སྒྲུབ་ཐུབ་ཡ་གི་འབད་བརྩོན་ཞུ་དགོས་ཡ་དེ་གཅིག་པ་གཅིག་རྐྱང་རེད་ཟེར་ནས་འདི་ཞུ་གི་ཡོད། སྔོན་མ་བཀའ་ཤག་གོང་མ་གོང་མ་འདི་འདྲ་སྐབས་ལ་ཡ་སྤྱི་མཐུན་བསོད་ནམས་གོང་འཕེལ་བྱེད་ཡ་གི་ཆེད་དུ་ལ། ཨ་ནི་རྡོ་རྗེ་གདན་ལ་སོགས་པ་འདི་འདྲ་མཆོད་འབུལ་རྒྱ་ཆེན་པོ་བྱེད་ཡ། དེ་ག་ནང་བཞིན་གྱི་བསྟན་བདག་བླ་ཆེན་འདི་འདྲ་བརྟན་བཞུགས་ཕེབས་འདི་འདྲ་མང་པོ་གནང་སོང་། ད་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་སྤྱི་མཐུན་བསོད་ནམས་དེ་ཕེབས་ཚར་བ་ཡིན་ན། ཡང་ན་བཀའ་དགོས་མེད་པ་ཡིན་ན་ག་ཡིན་ན་དེ་ཚོ་ཐོག་ལ་ལག་ལེན་བསྟར་མཁན་ཚོ་གང་ཡང་མི་འདུག་དེ་ཡིན་དུས་ད་ལོ་སྐུའི་གོ་སྟོན་དང་འབྲེལ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་བླ་ན་མེད་པའི་དགོངས་གཞི་དེ། ཨ་ནི་སྤྱིར་ན་བོད་གངས་ཅན་ལྗོངས་སུ་ཡོད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཡང་ན་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་བསྟན་པ་མི་ཉམས་གོང་འཕེལ་དང་ནང་པ་སླར་གསོ་བྱེད་ཡ། ཡང་སྒོས་ལྷག་པ་ཅན་དུ་བོད་གངས་ཅན་གྱི་ལྗོངས་སུ་རྒྱལ་བའི་བསྟན་པ་རིན་པོ་ཆེ་ཡོད་དོ་ཅོག་ཏུ་རིས་མེད་ཀྱི་ཨ་ནི་ང་ཚོ་བསྟན་པ་ལ་ཡ་ནང་བཞིན་རྒྱ་ཆེན་པོ་ཅིག་ཡོང་ཐུབ་ཡ་དང་། རིས་མེད་ཀྱི་བསྟན་པ་ཐོག་ལ་ཡ་ང་ཚོ་འབད་བརྩོན་རྒྱ་ཆེན་པོ་བྱེད་ཐུབ་དགོས་ཡ། རིས་མེད་ཀྱི་བསྟན་པ་ཉམས་ལེན་བྱེད་དགོས་ཡ་དེ་ཁོང་གི་དགོངས་གཞི་ཡོད་ན་མེད་ན་དེ་ཆགས་ཡོད་པ་རེད། འདི་འདྲ་སོང་ཙང་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་རིས་མེད་ཀྱི་ལག་ལེན་བསྟར་མཁན་དང་རིས་མེད་ཀྱི་ད་དངོས་གནས་ཀྱི་ཅིག་སྒྲུབ་པ་ལག་ལེན་བྱེད་མཁན་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། ངའི་དུས་རབས་ཀྱི་ནང་ལོགས་ལ་ང་ཚོ་དཔེ་མཚོན་འདྲ་བོ་དང་སློབ་དཔོན་འདྲ་བོ་རིས་མེད་ཀྱི་སློབ་དཔོན་འདྲ་བོ་ཆེ་ཤོས་དེ་ཨ་ནི་མཁྱེན་ཀོང་མཆོག་གསུམ་ཟེར་བྱས་ནས། མཁྱེན་བརྩེ་དབང་པོ་དང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དང་དེ་ནང་བཞིན་གཏེར་ཆེན་ཆོས་འབྱུང་གླིང་པ་ལ་སོགས་པ་གི་འདི་འདྲ་གི་ད་རིས་མེད་ཀྱི་དཔེ་མཚོན་ནན་ཤོས་འདྲ་བོ་ཁོང་རྣམ་པ་གསུམ་འདྲ་བོ་ཅིག་ཆགས་ཡོད་རེད། ད་འདིའི་ཆ་ནས་ཡིན་ན་དཔེར་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དངོས་གནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་བཞིན་བྱས་ནས། གང་ཟག་སྒེར་མཚན་དང་བསྟན་པ་སྤྱི་མཚན་ཟེར་བ་ནང་བཞིན་བསྟན་པ་སྤྱི་མཚན་རང་ལ་བསམ་བློ་གཏོང་བ་བྱས་ནས། བོད་གངས་ཅན་གྱི་ལྗོངས་ལ་ཡོད་མཁན་གྱི་རྒྱལ་བའི་བསྟན་པ་རིན་པོ་ཆེ་ནི་མི་ཉམས་གོང་འཕེལ་ནང་པ་སླར་གསོ་གི་དོན་དག་ཡོང་བ་ལ། ཨ་ནི་གཙུག་ལག་སློབ་གྲྭ་འདི་འདྲ་ལ་སློབ་ཡོན་གནང་ཡ། ད་ནང་བཞིན་ལོ་ཙཱ་གི་ཆོས་ཕུང་བརྒྱད་ཁྲི་བཞི་སྟོང་ལ་སོགས་པ་ཕར་བསྒྱུར་ཡ། ད་ནང་བཞིན་གྱི་བོད་ཀྱི་དཔེ་མཛོད་བོད་བརྒྱུད་ནང་བསྟན་གྱི་དཔེ་མཛོད་ཁང་འདི་འདྲ་ལ་ཡ་ནང་ཚགས་བྱེད་ཡ་ལ་སོགས་པ་ལ་སོགས་པ་འདི་འདྲ་གི་ཐོག་ལ་ཧ་ལས་པ་གི་དཀའ་ངལ་འུ་ཅག་སྐུ་ལས་ཚད་མེད་པ་ཞིག་བསྐྱོན་ཡ་ཅིག་བསྟན་པ་རིན་པོ་ཆེ་ཁོ་ན་ཐུགས་ལ་གནང་འདི་འདྲ་ཆགས་འདི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་དངོས་གནས་ཆོས་རིག་ལས་ཁུངས་ལ་བྱས་ན། དེ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་ཅིག་ལ་ཡང་བརྟན་བཞུགས་ཅིག་བཅར་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་གོ་སྟོན་སྲུང་བརྩི་ཞུ་ཡག་གི་དགོངས་གཞི་དངོས་གནས་ཆགས་ཀྱི་འདུག་ག་ནི་རིས་མེད་བསྟན་པ་གི་ཐོག་ཉམས་ལེན་གྱི་རིས་མེད་ཀྱི་ཐོག་ལ་ཡ་ཨ་ནི་ཤུགས་རྒྱག་སྤྱིར་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ནང་རིས་མེད་ཀྱི་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་རེད། ཡིན་འདི་འདྲ་གི་ནང་ལ་དཔེ་མཚོན་གཅིག་ད་ལྟའི་ཆར་བརྟན་བཞུགས་ནང་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ཡིན་ན་ཡང་ཁོང་རང་ལ་དངོས་གནས་བརྟན་བཞུགས་ཅིག་བཅར་འདི་འདྲ་བྱེད་ཐུབ་པ་ཡིན་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་བཀའ་ལུང་ལ་སོགས་པ་འདི་འདྲ་ཡང་ཡང་ཞལ་གསུང་བཀའ་སློབ་གནང་གནང་བ་དང་། ཨ་ནི་ལུང་བསྟན་ལ་སོགས་འདི་འདྲ་མང་པོ་ཞིག་ཡོད་རེད། འདི་ཡིན་དུས་ང་རང་ཚོར་ཐད་ཀར་གྱི་འབྲེལ་བ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་ཡོད་རེད། འདི་ཡིན་དུས་ཆོས་རིག་ལས་ཁུངས་འདི་འདྲ་ཅིག་དེ་རིང་འདི་ང་རང་ཚོ་གོ་སྟོན་ལ་སྟབས་བསྟུན་ཡ་བྱས་ན་ད་རིས་མེད་ཀྱི་བསྟན་པ་ཉམས་ལེན་གནང་མཁན་དང་རིས་མེད་ཀྱི་ཐོག་འདི་འདྲ་གནང་མཁན་གྱི་འདི་ཚོ་ད་གང་ལྟར་ངས་ད་ལྟ་འདི་ཞུས་པ་ལ་མཁྱེན་བརྩེ་རིན་པོ་ཆེ་དཔེ་མཚོན་བྱས་ནས་འདི་ནང་བཞིན་ཡོད་པ་ཡིན་ན་སུ་འདྲ་བོ་བརྗོད་པ་ཡིན་འདི་ཚང་མ་ལ་བརྟན་བཞུགས་ཅིག་བཅར་དགོས་ཡ་གནད་འགག་ཅིག་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། བཀའ་ཤག་སྐབས་གོང་མ་དང་དེ་ཚོའི་སྐོར་ཅིག་གསུངས་སོང་། ག་ཡར་འཛོམས་པ་དང་ཨ་ནི་ཅིག་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་བརྟན་བཞུགས་ཕུལ་བ་དང་དེ་འདྲ་བྱུང་ཡོད་རེད་གསུངས་སོང་། ད་ལྟ་ལས་བསྡོམས་དེ་ཡག་པོ་ཅིག་གཟིགས་པ་ཡིན་ན་ད་ལྟའི་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་ལོ་80་ཕེབས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་ཕུལ་ཡོད་རེད། མ་ཕུལ་བ་མ་རེད། ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ད་ལྟ་གསར་པ་བརྗེ་སྒྱུར་སྐབས་དེ་ལ་དགའ་ལྡན་ཁྲི་རིན་པོ་ཆེ་བརྟན་བཞུགས་ཐེངས་མ་གཉིས་ཤིག་བཅར་ཡ་གོ་སྐབས་བྱུང་སོང་། དེ་མ་གཏོགས་ཅིག་ད་གོ་སྐབས་དང་བསྟུན་བྱས་ཨ་ནི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དང་ཨ་ནི་བསྟན་བདག་བླ་ཆེན་རྣམ་པར་ག་འདྲས་ཞུ་དགོས་འདུག་ཟེར་ཡ། ད་འདི་ཆོས་བརྒྱུད་བྱེ་བྲག་པ་གཅིག་ནས་ཨ་ནི་བླ་ཆེན་གཅིག་ལ་འདུག་སེ་གནང་དགོས་ཀྱི་འདུག་གསུངས་པ་ཡིན་ན་ཡང་ད་ལྟ་སྐད་ཆ་དེ་ག་རང་རེད། གྲོས་ཚོགས་དེ་ག་རང་ནང་ལོགས་ལ་ཨ་ནི་གཅིག་ལ་བྱས་ན་ཡང་གཞན་པ་ལ་བྱེད་དགོས་རེད་ཟེར་སྐད་ཆ་དེ་ཡོང་བསྡད་ཀྱི་འདུག་ད་འདི་སྤྱི་སྙོམས་ཀྱིས་བྱེད་དགོས་ཀྱི་ཡོད་ན་ཚང་མ་ལ་གནང་དགོས་ཀྱི་ཡོད་ན་ཚང་མ་མཉམ་དུ་འཛོམས་བྱས་ཨ་ནི་ཆོས་བརྒྱུད་སོ་སོ་སོའི་ནང་ལོགས་ལ་སུ་སུ་བ་རིམ་པ་གཅིག་མ་སོང་ན། ཨ་ནི་གཅིག་ལ་བྱས་སོང་གཅིག་ལ་བྱས་མ་སོང་ཟེར་ཡ་རྙོག་དྲ་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། ད་དེ་ཚང་མ་ལོག་མཁྱེན་གྱི་ཡོད་རེད་བ། ཡང་མིན་ན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་འཛོམས། ཆོས་རིག་ལས་ཁུངས་འཛོམས་བྱས་ཨ་ནི་མ་འོངས་པ་དེ་འདྲ་དེ་འདྲའི་རིམ་པ་དེ་ག་ལ་འདུག་སེ་བྱེད་དགོས་ཀྱི་འདུག་བྱས་ན་ང་ཚོས་བྱེད་བདེ་པོ་འདྲ་ཅིག་ཡོད་རེད། དེ་མ་གཏོགས་གཅིག་གིས་ཨ་ནི་ད་ལྟ་གཙོ་བོ་དེ་ད་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ལ་ཕུལ་དགོས་ཡ་དེ་ག་དེ་བརྟན་བཞུགས་ཕུལ་དགོས་ཡ་དང་དེ་ག་དེ་ང་ཚོ་ཕུལ་བསྡད་ཀྱི་ཡོད་བྱས་ནས། དེ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་དགོན་པ་ཁག་ལ་ད་ནང་བཤུག་བྱས་བྱས་ནས་འདི་འདྲ་བྱས་ཡོད་རེད་གསུངས་འདུག་ནང་བཤུག་བྱས་པའི་འབྲས་བུ་དེ་ལ་ག་རེ་བྱས་འདུག་ཟེར་ན། ཤེས་རིག་ལས་ཁུངས་ཀྱི་བྱིས་སྒྲུང་འདི་ཚོ་དགོན་སྡེ་གྲྭ་ཚང་ཁག་ལ་ཨ་ནི་གང་ཐུབ་ཐུབ་ཀྱིས་ཁྱབ་བསྒྲགས་བྱེད་དགོས་པ་དང་གང་ཐུབ་ཐུབ་ཀྱིས་སྤྲད་དགོས་པ་གནང་དགོས་པ་དེ་གནད་འགག་འདུག་ཟེར་ནས་ཞིབ་འཇུག་པ་འདི་ཚོ་དགོངས་ཚུལ་འདི་བཏོན་བཞག་འདུག་ད་ཡིན་ན་ཡང་གནང་ཡ་དེ་ད་སྤྱིར་བཏང་འདི་གནང་གནང་ཡ་དེ་འོག་མ་དོན་ཚན་19་འདི་ནས་སླེབས་དུས་ཙམ་པ་ལ་ཀིརྟི་རིན་པོ་ཆེ་དེར་ད་དགོན་སྡེ་ཁག་འདི་ཚོ་དང་ཨ་ནི་ཆུང་བྱིས་པའི་དུས་ནས་གནང་སྐབས་དགེ་བ་དང་ག་ཡིན་གྱི་བག་ཆགས་འཇགས་ཡ་གི་དོན་དག་སྤྲད་བཞག་ཡིན་ཟེར་ནས་ཀིརྟི་རིན་པོ་ཆེ་དེར་མང་པོ་བཏང་བཞག་འདུག་དེ་ཡག་པོ་ད་ཡིན་གྱི་རེད་ད། ཡིན་ན་ཡང་བོད་གཞུང་གི་འགྲོ་སོང་བཏང་ཆེད་དུ་གཏན་ནས་སློབ་དེབ་རྩོམ་སྒྲིག་ཚོགས་ཆུང་བཙུགས། ཚོགས་མི་བསྐོས། འདི་ལ་གཅིག་གི་ག་རེ་ཟེར་དགོས་རེད། སློབ་དེབ་རྩོམ་སྒྲིག་གི་ཚོགས་མི་འདི་ཚོ་ལ་ཡང་ཕྱི་པ་གི་ཡོན་ཏན་འདི་ལ་བདམས་བྱས་ཀྱི་ནས་སློབ་དེབ་རྩོམ་སྒྲིག་ཚོགས་ཆུང་བསྐོས། འདི་ལ་གླ་ཆ་སྤྲད། འདི་ལ་ཡང་གསོ་སྐྱོང་བྱས་བཞག་པ་གི་མི་འདི་ཚོ་གི་རྩོམ་སྒྲིག་བྱས་བཞག་པའི་སློབ་དེབ་དེ་ཟུར་དུ་བཞག་བྱས་ནས་ད་ང་རང་ཚོ་མི་གཞན་དག་གི་འདི་འདྲ་གི་རྩོམ་སྒྲིག་བྱས་བཞག་པ་དེ་གི་ཐོག་ལ་ཡང་ཤུགས་རྒྱབ་འདི་འདྲ་སྤྲང་གི་ཡོད་པ་ཡིན་ན། ད་ཀིརྟི་རིན་པོ་ཆེ་དེ་ཡག་པོ་རེད། དེ་དང་འདི་ནང་བཞིན་པའི་བླ་མ་མང་པོ་རྩོམ་སྒྲིག་བྱས་བཞག་དེ་མང་པོ་ཡོད་རེད། ཕན་ཐོགས་དེ་མང་ཉུང་ལ་མ་ལྟོས་པ་གི་གསུང་འབུམ་མང་པོ་ཞེ་དྲག་རེད། དཔེར་ན་བོ་དོང་པཎ་ཆེན་ཆོས་རིག་རྣམ་རྒྱལ་གྱི་གསུང་འབུམ་བྱས་ན་པོད་100་ལྷག་ཙམ་ཡོད་རེད། བྱས་ཙང་འདི་ཚོ་ཡང་དངོས་གནས་དྲང་གནད་འགག་ཆེན་པོ་ཆགས་ཡོད་རེད། ད་ལྟའི་ཆར་སྒྲུབ་མཆོད་ཤིང་རྟ་ཆེ་ལ་སོགས་པ་དེ་རིས་སུ་མ་ཆད་པའི་བསྟན་པ་ལ་བསམ་བློ་གཏོང་གི་ཡིན་ན་འདི་ཚོ་ཡང་ང་ཚོ་ཁྱབ་སྤེལ་བྱེད་དགོས་ཡ་གནད་འགག་ཆགས་ཡོད་རེད། ང་ཚོ་སློབ་དེབ་ནང་མཁོ་ཡག་གི་གནད་དོན་མང་པོ་ཡོད་རེད། དེ་ནི་ད་ལྟ་ད་ནང་ཡིན་ད་ལྟ་ཀིརྟི་རིན་པོ་ཆེ་དེ་ཕལ་ཆེར་ངས་དེབ་ཀྱི་མཛད་བྱང་ཕལ་ཆེར་མཐོང་དུས་ཙམ་པ་ལ་ཕལ་ཆེར་ཆོས་རིག་ལས་ཁུངས་པར་སྐྲུན་ཐེངས་མ་གཉིས་སུ་རེད་ཅེས། བརྒྱབ་པའི་འདི་རང་གི་མཛད་བྱང་ལ་འདི་ར་མཐོང་སོང་། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་འདི་དང་འདི་ནང་གི་པར་བརྒྱབ་འདི་ར་རྩ་ཆེན་པོ་བརྩི་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་འདི་གཞན་པ་གི་འདི་ཚོ་ལ་ནང་བཞིན་གྱི་བྱེད་རོགས་བྱོས། ཆོས་རིག་ལས་ཁུངས་ད་འདི་ཚོ་གནད་འགག་ཆེན་པོ་འདུག་འདི་ཡོང་དུས་ཙམ་པ་ལ་ང་ཚོ་ཚང་མ་གི་ད་ཅེས་ངས་སློབ་དེབ་མ་འགྲིག་པ་དང་མ་མཐུན་པ་གང་ལབ་གི་མེད་དེ། ཨ་ནི་འདི་ཚོ་དཔེ་གལ་ཆེན་པོ་འདུག་ལྷག་པར་དུ་ཤེས་རིག་ལས་ཁུངས་ཀྱི་ད་ལྟ་ཡོད་བསྡད་པ་གི་སློབ་དེབ་རྙིང་པ་འདི་ཚོ་ངེས་པར་དུ་ང་ཚོ་དགོན་སྡེ་ཁག་ལ་ད་པར་སྐྲུན་བརྒྱབ་བྱས་ནས་ངེས་པར་དུ་དེ་ཅིག་བཀྲམ་རོགས་བྱོས་ཟེར། འདི་ང་ཚོ་ཕྱོགས་གཅིག་ནས་བཤད་ན་དད་པའི་གི་རྟེན་ལོ་ས་ཡི་གནས་བྱས་ན་ཤེས་རིག་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་ས་གོ་ཆོད་ས་ཡོད་ཟེར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་དེ་དེབ་སློབ་གྲྭ་ཁག་ལ་ཕན་ཐོགས་ཐུབ་ཡག་གི་ཆེད་དུ་དཀའ་ལས་མང་པོ་ཞིག་བརྒྱབ་ནས། དེ་བྱས་2020ལོ་ནས་བྱས་ནས་དེབ་དེ་པར་སྐྲུན་བྱས་རྗེས་བཀའ་ཤག་གིས་བཀྲམ་བསྡད་ཀྱི་རེད། ད་ལྟ་གསར་པ་དེ་འདྲ་གང་ཡང་མ་རེད། ད་ལས་བསྡོམས་ནང་སླེབས་བསྡད་ཀྱི་རེད་བ། དེ་ཡིན་དུས་ད་ལྟའི་ཆོས་ཚོགས་ཀྱི་ཚོགས་ཆེན་གྱི་དེ་ནང་ལོགས་ལ་གྲོས་ཆོད་ད་ག་རང་བཞག་ཡོད། དགོན་པ་དགོས་མཁན་དེ་གས་དེ་ལ་བཀྲམ་དགོས་རེད་ཟེར་ནས་གསུངས་ཡོད། ད་ང་ཚོ་དེ་ཆོས་རིག་ལས་ཁུངས་དེ་ཆོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་ད་ལྟ་འདི་ནང་ལོགས་ལ་སྐད་ཆ་ཚོ་ཡིན་པ་ཡིན་ནའི་མང་པོ་ཅིག་ཆོས་ཚོགས་ནང་ལ་གྲོས་ཆོད་བཞག་རྒྱུ་དང་འབྲེལ་བ་ཆགས་བསྡད་ཡོད། ད་ཆོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་བཞག་རྒྱུ་གཅིག་ཨ་ནི་གྲོས་ཚོགས་ཀྱིས་ཡང་འདི་བྱེད་ཉན་བྱེད་ཟེར་ནས་གསུངས་པ་ཡིན་ན། ད་ག་གི་ལ་ཉན་དགོས་རེད། ཆོས་རིག་ལས་ཁུངས་ཀྱི་ཆོས་ཚོགས་ཀྱི་ཚོགས་ཆེན་གྱི་གྲོས་ཆོད་འདི་ལ་ཉན་དགོས་རེད་པས། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ནང་ལ་གསུངས་བཞག་རྒྱུ་དེ་ཉན་དགོས་རེད། ར་དེ་གསལ་པོ་ཅིག་ཆགས་དགོས་ཀྱི་འདུག་ཨ་ནི་དེའི་སྒང་ལ་གསུང་མཁན་ཁག་ཅིག་ཆོས་ཚོགས་རང་ནང་ལ་མཉམ་ཞུགས་གནང་མཁན་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ཆོས་ཚོགས་ཚོགས་ཆེན་དེ་ཚོགས་ཀྱི་ཡོད་དུས་དེའི་ནང་ལོགས་ལ་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ཚང་མ་ཕེབས་ཀྱི་ཡོད་དུས་ཙམ་པ་ང་ཚོ་དེ་གལ་ཆེ་བརྩིས་བྱས་དེའི་ནང་གྲོས་ཆོད་གང་བཞག་པ་དེ་གས་དེ་ལག་ལེན་འཁེལ་ཐུབ་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད་ཞེས་ནས། རེད། ད་བཀའ་མོལ་ད་ག་རང་རེད། གཅིག་ལ་བྱས་པ་ཡིན་ན་ཚང་མ་ལ་གཅིག་པ་བྱེད་རོགས་བྱེད། ད་གཅིག་པ་བྱེད་དགོས་ཀྱི་ཡོད་ན་དེ་གཅིག་པ་ག་འདྲས་བྱེད་དགོས་རེད། ད་ད་ལྟ་འདི་བཀའ་ཤག་སྐབས་འདི་མ་སླེབས་སྔོན་ནས་པར་སྐྲུན་བྱས་བྱས་བཀྲམ་ཟིན་པའི་གི་གནས་ཚུལ་ཅིག་རེད་ཤག་ཟེར་ནས། ཤེས་རིག་གི་དེབ་འདི་བཀྲམ་རོགས་བྱེད་གསུངས་པ་རེད། འདི་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་དང་མཉམ་དུ་གོ་བསྡུར་བྱས་བྱས་ད་ལྟ་བར་དུ་ག་ཚོད་བཀྲམ་གྱི་ཡོད་རེད། མ་འོངས་པ་ག་ཚོད་ཅིག་བཀྲམ་ས་ལྷག་བསྡད་ཀྱི་འདུག་དེ་གས་དེ། ཨ་ནི་དེབ་གྲངས་ག་ཚོད་ཆགས་ཀྱི་འདུག་དངུལ་འབོར་ག་ཚོད་ཆགས་ཀྱི་འདུག་དེ་ཚོ་སྐད་ཆ་བཤད་ཀྱི་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས། དང་པོ་དེ་ལ་ལས་བསྡོམས་དོན་ཚན་11པའི་11པ། ཚེས་གཏོར་དང་དགྱེས་སྟོན་མཛད་སྒོ་གི་མི་གི་འོག་དེ་ལ་ད་ལན་ཚོགས་ལངས་པ་དགའ་ལྡན་ཤར་རྩེ་གྲྭ་ཚང་དང་འབྲས་སྤུངས་སྒོ་མང་གྲྭ་ཚང་གཉིས་ཀྱི་དགེ་བཤེས་ལྷ་རམས་པ་གཉིས་ནས་ཆོས་ཀྱི་བགྲོ་གླེང་དང་ཟེར་ནས་ཅིག་འདུག་དགེ་བཤེས་ལྷ་རམས་པ་གཉིས་དེ་གི་མཚན་འདི་ནང་ལ་དམིགས་བསལ་འཁོད་མི་འདུག་དེའི་མཚན་ག་རེ་ཡིན་མིན་དང་རྗེས་མ་ནས་དགེ་བཤེས་ལྷ་རམས་པ་གཉིས་དེ་སུ་ཡིན་ན་མཚན་དེ་འཁོད་དགོས་ཡ་གལ་ཆེན་པོ་རེད། ག་ལ་ན་གདན་ས་གྲྭ་ཚང་ཁག་གི་ད་ལྟ་འདི་ཞེ་པོ་ཅིག་གལ་ཆེན་པོ་ལ་བརྩིས་ནས་ལོ་གཅིག་གི་དགེ་བཤེས་ལྷ་རམས་པ་ཐོན་པ་ན་ནི་རྩེ་ཕུད་དེ་ཚོ་འདི་ལ་བཏང་ཡོང་དགོས་རེད། དེ་ཡིན་དུས་མཚན་དེ་འཁོད་ན་འཁོད་ཐུབ་ན་ཡག་པོ་འདུག་བྱས་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཤོག་གྲངས་11ནང་ལོགས་ལ་ཡང་ཨ་ནི་ད་ལྟ་ལྷ་རམས་པའི་དམ་བཅའ་བཞེས་པའི་མཚན་དེ་འཁོད་དགོས་ཀྱི་འདུག་དེ་སོ་སོ་ལས་ཚོར་བ་འདྲ་བྱུང་། ད་གིན་སྙན་སྒྲོན་ཞུ་བའི་སྐབས་དེ་ལ་དེ་མཚན་འཁོད་ཐུབ་ན་ཡག་པོ་འདྲ་བྱུང་འདུག་བསམ་སོང་། མ་འོངས་པ་ང་ཚོ་མཚན་འཁོད་པ་བྱེད་ཀྱི་ཡིན་ཞེས་ནས་དེ་ཞུ་ཡ་ཡིན། དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་མཁན་གཉིས་དེ། གཅིག་དེ་དགའ་ལྡན་ཤར་རྩེ་གྲྭ་ཚང་ནས་དགེ་བཤེས་ལྷ་རམས་པ་སྤྲུལ་སྐུ་ཚེ་རིང་མཆོག་རེད་ཤག་གཉིས་པ་དེ་འབྲས་སྤུངས་སྒོ་མང་གྲྭ་ཚང་ནས་དགེ་བཤེས་ལྷ་རམས་པ་བསྟན་འཛིན་ཟླ་བ་མཆོག་གཉིས་པ་དེ་ལ་ད་ལྟ་འདི་གི་ལས་བསྡོམས་ཀྱི་ནང་གསེས་བརྒྱད་པ། ཆོས་སྡེ་དགེ་རྒན་ཟབ་སྦྱོང་ཟེར་ཡ་དེ་རེད། གཞི་རྩའི་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་དགོངས་ཚུལ་གསུངས་པ་དང་གཅིག་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ངས་འདི་ལ་དྲི་བ་ཅིག་ག་རེ་ཡོད་ཟེར་ན། དགོན་སྡེ་ཆེ་ཁག་གི་ཨ་ནི་དགེ་རྒན་དེ་ཚོ་ལ་ཡ་གཞི་རིམ་གྱི་ཨ་ནི་སློབ་ཁྲིད་ཀྱི་ཟབ་སྦྱོང་ཕུལ་དགོས་རེད་གསུངས་པ་རེད། དེ་ཡིན་དུས་སྒང་ལ་དགོན་སྡེ་ཆེ་ཁག་གི་དགེ་རྒན་ཟེར་ཡ་དེ་དགོན་སྡེ་ཆེ་ཁག་གི་སློབ་གྲྭ་གི་དགེ་རྒན་དེ་ཚོ་ཟེར་གྱི་ཡོད་རེད་པས། ཡང་ན་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ་ལ་ཞུ་གི་ཡོད་རེད། དེ་ངས་གསལ་བོ་འདྲ་ཆགས་ཐུབ་མ་སོང་། གལ་སྲིད་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ་ལ་ཡ་གཞི་རིམ་གྱི་ཨ་ནི་ཟབ་སྦྱོང་སློབ་སྦྱོང་སྤྲད་ཡ་གི་ཨ་ནི་ད་ལྟ་ཟབ་སྦྱོང་དེ་ཕུལ་གྱི་ཡིན་ཟེར་གྱི་ཡོད་ན། དེ་གད་མོ་ལངས་ཡ་སྐད་ཆ་རེད་ཅེས་ཞུ་ཡ་ཡིན། དེ་གསལ་བོ་ཞུ་ཡ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། གདན་ས་གྲྭ་ཚང་ཆོས་སྡེ་ཁག་གི་དགོན་སྡེ་ཆེ་ཁག་གི་དཔེ་ཁྲིད་མཁན་དེ་ཚོ། གནའ་དེང་ཟུང་དུ་འཇུག་པའི་མཁས་པའི་དབང་པོ། ལྷག་པར་དུ་ཡང་ དངོས་གནས་དྲང་གནས་ཀྱི་ཅིག་སོ་སོ་གི་སློབ་མ་དེ་ཚོ་ལ་ཡ། སློབ་མའི་ཁམས་དང་མོས་པ་བག་ལ་ཉལ་བ་ནང་བཞིན་ཆོས་སྟོན་ཐུབ་མཁན་ཞིག་དང་། སློབ་མ་དེ་ཚོ་ཡིན་པ་ཡིན་ན་དགེ་རྒན་དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཟིན་བྱས་ནས། དེ་འདྲའི་གི་བླ་སློབ་དམ་ཚིག་གཙང་མ་གི་རྣམ་གཞག་ཅིག་ད་ལྟའི་ཆ་ལ་དཔེ་གྲགས་མ་མྱོང་གྲུབ་མ་ཞིག་ལ་དགོན་སྡེ་ཆེ་ཁག་ནང་ལ་ཡོད་བསྡད་པ་ཅིག་རེད། ད་དེ་འདྲའི་འདྲ་བའི་གི་ཨ་ནི་ད་བླ་སློབ་ཀྱི་དམ་ཚིག་དེ་ལ་ཡ། འདིའི་གཞི་རམ་གྱི། ཁྱེད་རང་ང་ལ་བསླབ་ནི་མ་གཏོགས་ཁྱོད་གླ་ཆ་ལེན་གི་ཡོད་རེད་ད་ཟེར་དེ་གཉིས་ཀྱི་དེ་འདྲའི་གི་སློབ་ཚན་ཅིག་ཁྲིད་ཀྱི་ཡིན་ཟེར་ལབ་པ་ཡིན་ན། དེ་སངས་རྒྱས་ལ་ཀ་ཁ་འགྲོ་གི་མ་རེད་པས། དེ་ཡིན་ཙང་གལ་སྲིད་དཔེ་ཁྲིད་རྒན་དེ་ཚོ་ལ་ཞུ་གི་ཡོད་ན། དཔལ་མཉམ་མེད་རི་བོ་དགེ་ལྡན་པའི་དཔེ་ཁྲིད་རྒན་དེ་ཚོ་ལ་འདིའི་ནང་དུ་མཉམ་ཞུགས་མ་བྱས་ན་འགྲིག་གི་ཡོད་དེ་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། དེ་ག་རེ་རེད་ལབ་ན། ད་ལྟའི་ཆ་ལ་གདན་ས་སེ་འབྲས་དགེ་གསུམ་འདྲ་བོ་ཆ་བཞག་ན་དཔེ་ཁྲིད་རྒན་མང་པོ་ཡོད་མ་རེད། འདི་དཔེ་ཁྲིད་རྒན་དེ་ཚོ་དངོས་གནས་དྲང་གནས་སྐུ་ལས་སྐྱོན་སྟངས་དང་བླ་སློབ་ཀྱི་དམ་ཚིག་འདི་ང་ཚོ་སུ་གཅིག་གིས་ཚོད་དཔག་བྱེད་མ་ཐུབ་པ་ཅིག་རེད་ད། དངོས་གནས་དྲང་གནས། ད་དེ་ལ་ཡ། གཅིག་ཨ་ལས་ནང་ཆོས་ག་ཚོད་ཙམ་གོ་རྟོགས་ཡོད་ན་བསམ་བསམ་གཅིག་གིས་ད་དུང་དེ་ལ་གཞི་རམ་གྱི་ཨ་ནི་དཔེ་དེབ་སློབ་ཁྲིད་བྱེད་སྟངས་བསླབ་གི་ཡིན་ལབ་ན་ག་རེ་ལབ་དགོས་རེད། བྱས་ཙང་འདི་གདན་ས་གྲྭ་ཚང་གི་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་ལ་ཟབ་སྦྱོང་དེ་ཕུལ་གི་ཡོད་ལབ་ན་ཡིན་དང་ཡིན་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་མ་གཏོགས་དཔེ་ཁྲིད་རྒན་དེ་ཚོ་ལ་ཅིག་ཞུ་གི་ཡོད་ཟེར་བ་ཡིན་ན་དེ་སངས་རྒྱས་ལ་ཀ་ཁ་འགྲོ་གི་རེད། དེ་དགོས་ཡ་རྩ་བ་ཉིད་ནས་མི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། གཞི་རིམ་སློབ་སྦྱོང་སྤྲོད་སྟངས་སྐོར་ལ་ཡ་ད་ལྟ་དགེ་རྒན་ལ་ཟབ་སྦྱོང་བྱེད་ཡ་དེ། དེ་ད་སྤྱི་བཏང་གི་ང་ཚོ་གྲོས་ཚོགས་ནང་ལོགས་ལ་དང་པོ་སོ་སོ་མཁྱེན་གྱི་མེད་ན་དེ་དྲི་བ་དེ་དྲིས། དེ་ནས་ལན་དེ་འདོད་པ་མ་ཁེངས་ན་དེ་རྗེས་ནས་དགོངས་ཚུལ་གསུང་བ་ཡིན་ན་གསུང་སྐབས་ཡོད་རེད། གསུང་འོས་པ་རེད། ད་ལན་མ་རག་སྔོན་ནས་སོ་སོ་ངོས་ནས་དེ་འདྲ་ཞིག་མེད་འགྲོ་བསམ་ཐག་གཅོད་བྱས་དེ་ཡིན་པ་ཡིན་ན་ཨ་ནི་ཡང་དེ་འདྲ་ཞིག་རེད་ཟེར་ནས་གསུང་ཡོང་དུས་ཨ་ནི་ཁོ་གྲོས་ཚོགས་ཀྱི་དེབ་ཐེར་ནང་ད་ལྷག་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི། ཆོས་ཚོགས་ཐེངས་14པའི་གི་གྲོས་ཆོད་དེ་ནང་ལོགས་ལ། དགོན་སྡེ་ཁག་གི་དཔེ་ཁྲིད་དགེ་རྒན་སྤྱི་དང་། ཨ་ནི་ལྷག་པར་གྲྭ་བཙུན་ན་གཞོན་རྣམས་ལ་སློབ་སྦྱོང་སྤྲོད་མཁན་དགེ་རྒན་ཚོར་དེང་དུས་དང་མཐུན་པའི་དགེ་རྒན་འོས་སྦྱོང་ཚད་ལྡན་སྤྲོད་ཐབས་དགོས་རྒྱུ་ཟེར་ནས་ཆོས་ཚོགས་ཀྱི་གྲོས་ཆོད་ནང་འདི་འཁོད་བསྡད་ཡོད་རེད། ད་འདི་དངོས་སུ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་གྲོས་ཚོགས་ནས་འགྲིག་གི་མི་འདུག་གསུང་གི་ཡོད་ན། རེད་བ། ད་འདི་ནང་ལོགས་ནས་མི་དཔེ་ཁྲིད་དགེ་རྒན་དགུང་ལོ་བགྲེས་པ་ཚོ་དེ་ཚོ་ལ་ཕེབས་ཐུབ་ཡ་ཡོད་མ་རེད། དེ་གདན་འདྲེན་ཞུ་གི་མ་རེད། མཉམ་ཞུགས་གནང་གི་མ་རེད། བྱས་ཙང་ཆུང་ང་ཚོ་བསླབ་མཁན་དེ་གས་དེ་ཨ་ནི་ཆེད་མངགས་ཀྱིས་ད་དགོན་པ་ཚོ་དེ་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་གཞིར་བཟུང་བྱས་ནས་ང་ཚོ་ལག་ལེན་བསྟར་གི་ཡོད་མ་གཏོགས་ཆོས་རིག་ལས་ཁུངས་རང་གིས་ཐག་གཅོད་བྱེད་དགོས་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཆོས་ཚོགས་ནང་ལོགས་མཉམ་ཞུགས་གནང་གྲོས་ཆོད་བཞག་པ་མཁྱེན་གྱི་མཁྱེན་གྱི་ལ་གྲོས་ཚོགས་ནང་ལོགས་ལ་ཡ་དེ་འགྲིག་དང་མ་འགྲིག་དང་གསུངས་བསྡད་པ་ཡིན་ན། ད་ལག་ལེན་བསྟར་ཕྱོགས་ཀྱི་ཐོག་ནས་ཡང་འགྲིག་མ་འགྲིག་གསུང་ཆོག་གི་རེད། དེ་ཡིན་ནའི་གྲོས་ཆོད་ཀྱི་ནང་དོན་དང་འབྲེལ་བའི་ཐོག་ནས་ལག་ལེན་བསྟར་བ་དེ་ལ་འགྲིག་མ་འདུག་གསུངས་བསྡད་པ་ཡིན་ན་ཨ་ནི་དཀའ་ངལ་ཅིག་རང་བཞིན་གྱིས་ཆགས་ཡོང་འཕྲད་ཡོང་བ་ཅིག་ཆགས་ཀྱི་ཡོད་རེད་ཞུ་ནས་འདུག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ཡ་ད་ད་ལོ་དངོས་གནས་དྲང་གནས་ཀྱི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་གོ་སྟོན་རེད། ད་ག་ནང་བཞིན་པའི་ཆོས་ཚོགས་ཐེངས་15པ་ཚོགས་ཡག་གི་མཚོན་པའི་ཆོས་རིག་གི་ལས་དོན་རྒྱ་ཆེན་པོ་ཅིག་གནང་ཡོད་རེད། ལྷག་པར་དུ་ད་རྒྱལ་བ་དོན་གྱི་བདག་པོ་ཁོང་རང་གི་སྐུ་གཟུགས་མངའ་ཐང་གིས་ད་ལོ་གི་གོ་སྟོན་དང་དེ་ཚོ་ཡིན་པ་ཡིན་ན་ཧ་ལས་པ་དོན་སྙིང་ལྡན་པ་ཡག་པོ་ཅིག་བྱུང་ཡོད་རེད་བསམ་བསམ་འདྲ་ཅིག་ཡིན། ཡིན་པ་ཡིན་ན་ཡང་ད་ཆོས་ཚོགས་ཐེངས་15པའི་སྐབས་སུ་གོ་སྒྲིག་བྱེད་ཕྱོགས་དེ་ཐོག་ལ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་ནི་ཞེ་པོ་ཅིག་ཡག་པོ་འདུག་ཟེར་ནས་བསྟོད་བསྔགས་གནང་སོང་། དེ་ཁོང་རང་འདོད་པ་ཁེངས་ཡོད་ཀྱི་རེད། ཡིན་ན་ཡང་ང་རང་ཆ་མཚོན་པ་ཡིན་ན། དཔལ་མཉམ་མེད་རི་བོ་དགེ་ལྡན་པའི་དགའ་ལྡན་ཁྲི་པ་དང་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ཡོད་རེད། ད་ག་ནང་བཞིན་འབྲས་སྤུངས་ཀྱི་ཁྲི་པ་ཡོད་རེད། ད་ལོ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ལ་ཆོས་རིག་ལས་ཁུངས་ཀྱི་སྣེ་ལེན་བྱེད་སྟངས་དང་ཧ་ལས་པ་ཐབས་སྐྱོ་བོ་གནང་སོང་། ད་ང་དེ་རིང་དེ་མ་ཞུ་ཐབས་མེད་རེད། སྤྱིར་བཏང་ང་ནམ་རྒྱུན་ཆོས་རིག་གི་ལས་དོན་གྱི་ཐོག་ལ་ཆོས་ལུགས་ཀྱི་ཅིག་ཐོབ་ཐང་འདྲ་བོ་དེ་ང་ནམ་རྒྱུན་ཁྱོན་ནས་ཆ་ཤས་ལེན་མཁན་ཅིག་མེད། ཡིན་ནའི་དེ་རིང་ངས་ག་རེ་བྱས་ནས་ཞུས་པ་ཡིན་ན། ནམ་ཞག་རྒྱུན་དུ་ཤར་བྱང་ཆོས་རྗེ་རྣམ་པ་གཉིས་ལ་ཕེབས་བསུ་བཅར་གྱི་ཡོད་རེད། ཆོས་རིག་ལས་ཁུངས་ནས་དྲུང་ཆེ་མ་ཕེབས་ན་དྲུང་འཕར་འདྲ་བོ་དེ་འདྲ་བཅར་གྱི་ཡོད་རེད། སྔས་མ་ང་སྤྱི་འཐུས་རྒྱུན་ལས་བཅར་གྱི་ཡོད་རེད། རྒྱུན་ལས་བཅར་བའི་སྐབས་སུ་མཉམ་དུ་མོ་ཊ་ཁྲིད་འགྲོ་ཡ་དེ་འདྲ་མང་པོ་བྱུང་མྱོང་། ད་ཁ་སང་ཆོས་རིག་ལ་ཕར་འབྲེལ་བ་བྱེད་འོང་དུས་སྐབས་ལ་སྔས་མ་ལུགས་སྲོལ་མི་འདུག་དེ་ཡོད་མ་རེད་ཟེར་ནས་བཅར་མ་སོང་། སྔས་མ་ལུགས་སྲོལ་ཡོད་རེད། ང་དང་མཉམ་དུ་དེ་འདྲ་བཅར་མྱོང་ད་ཟེར་ནས་ཞུས་ཡིན་ཏེ་ཨ་ནི་ཕེབས་བསུ་བཅར་མ་སོང་། གཅིག་བྱས། གཉིས་པ་དེ་སྔས་མ་ཆོས་ཚོགས་ག་དུས་ཚོགས་ན་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ལ་སྣེ་ཤན་པ་ཡོད་རེད། ད་ད་ལོ་ཤར་བྱང་ཆོས་རྗེ་རྣམ་པ་གཉིས་སྣེ་ཤན་མི་འདུག་རྦད་དེ་གྲྭ་པ་དཀྱུས་མ་རང་བྱས་ནས་བཏང་སོང་། བྱས་ཙང་ཀ་ད་ནང་བཞིན་ད་གིན་ཨ་ནི་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ལབ་ནང་བཞིན་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱི་གདན་ཐོབ་དེ་གྲྭ་ཚང་དང་ཁམས་པ་དང་གཅིག་པ་འདྲ་བོ་བྱས་ནས་མར་བཞག་སོང་། ཆོས་རིག་བཀའ་བློན་གྱིས་དེ་ལ་ལན་བརྒྱབ་དུས་ང་ཚོ་འདྲ་བོ་དཔེ་དེ་གདན་ཐོབ་ ཁོ་གང་ཐོབ་ཐང་ཡོད་པ་དེ་བྱས་བཞག་ཡོད་ཟེར་ནས་གསུངས་སོང་། རེད་དེ་ཡིན་ན་ཡང་ཤར་ཤར་ཆོས་རྗེ་རྣམ་པ་གཉིས་དེ་བསྟན་བདག་བླ་ཆེན་15གི་ནང་ལ་ཡོད་རེད། ཆོས་རིག་བཀའ་བློན་གྱི་ད་ལྟ་བསྟན་བདག་བླ་ཆེན་15དེ་མར་དྲངས་འོང་དུས་སྒང་ལ་མཐའ་མ་དེ་ལ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དྲངས་སོང་། ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཁ་སང་ཆོས་ཚོགས་ཐེངས་15པའི་ནང་ལ་དབུ་ཁྲིད་བླ་ཆེན་དང་གཅིག་པ་གཅིག་རྐྱང་བྱས་ནས་ཞྭ་དམར་གྱོན་ནས་བཞུགས་འདུག་མཛད་སྒོའི་ཐོག་ལ་ཡིན་ན་རེད། ཆོས་ཚོགས་ཀྱི་ཐོག་ལ་ཡིན་ན་རེད། དབུ་ཁྲིད་བླ་ཆེན་གཅིག་དང་གཅིག་པ་གཅིག་རྐྱང་བཞུགས་པ་རེད། དེ་མ་ཡིན་པ་ད་ལྟ་ཆོས་རིག་བཀའ་བློན་གྱི་དྲངས་བསྡད་རྒྱུ་གི་མཚན་ཐོ་15དེའི་ནང་ནས་ད་དུང་བླ་མ་ཁ་ཤས་ཀྱིས་དབུ་ཁྲིད་ནང་བཞིན་མ་བཞུགས་པ་རེད། ཡིན་ན་ཡང་ཤར་ཤར་གྱི་ཆོས་རྗེ་རྣམ་པ་གཉིས་དེ་རྦད་དེ་ས་མིག་གི་འོག་ལ་བཅུག་ཡ་དེ་ཧ་ཅང་གི་བློ་ཕམ་བྱུང་སོང་ཞེས་ཞུ་ཡ་ཡིན། དེ་དཔལ་མཉམ་མེད་ཚར་མ་སོང་། ཡང་རྒྱུ་གོ་སྐབས་གནང་རོགས། ད་ཡང་རྒྱུ་གོ་སྐབས་དེ་ད་བྱུང་མ་སོང་། དགོངས་པ་ ད་ད་ལྟ་གོ་དོན་སྐབས་དེ་རེད། གོ་སྒྲིག་དང་འབྲེལ་བའི་ཐོག་ནས་ཤར་བྱང་ཆོས་རྗེ་རྣམ་པ་གཉིས་སྣེ་ལེན་ཞུ་སྟངས་དང་དེ་ཚོ་བྱས་ནས་ད་རྣམ་པ་ཚང་མ་ལོ་མ་མཁྱེན་པ་ཡོད་མ་རེད། སྐབས་དེ་དུས་ཚང་མ་ང་ཚོ་ལས་ཀ་མང་པོ་ག་ཚོད་ཆགས་བསྡད་ཡོད་རེད། འཛིན་སྐྱོང་ལ་སྐུ་མགྲོན་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལོ་ལ་ཡང་ང་ཚོ་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་ཚོ་གཅིག་པུ་མ་ཡིན་པའི་གི་ཕྱི་ནས་སྐུ་མགྲོན་ཡོང་མཁན་ད་ཉི་མ་ཁ་ཤས་ཅིག་གོ་སྟོན་སྲུང་བརྩི་ཞུ་དགོས་དུས་ཙམ་པ་ཚང་མ་ལ་འགན་སྤྲད་བྱས་དེ་བྱེད་དགོས་ཡ་དེ་བྱས་ཡོད་རེད། ཨ་ནི་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་བྱས་ནས་ཆོས་ཚོགས་འཚོགས་པའི་སྐབས་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ཡོད་རེད། ཡང་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཟུར་དུ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་བྲེལ་བ་མེད་པའི་སྐབས་ཡིན་ཡིན་ད་ཡིན་ང་ཚོ་ཞུ་དགོས་ཡ་ཚང་མ་ཞུ་གི་རེད། དེ་གའི་ཚང་མ་ལོ་ད་ལྟ་བར་དུ་ཞུ་བསྡད་ཡོད་རེད། ད་ལྟ་དེ་ལངས་བསྡད་མཁན་ཆོས་རིག་བཀའ་བློན་འདྲ་བོ་ཕྱིན་པ་ཡིན་ནའི། ཁ་སང་ཆོས་ཚོགས་ཀྱི་ཚོགས་འདུ་མ་ཚོགས་སྔོན་ལ་ཡང་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་རེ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 ་རྩ་ལ་སྐུ་ཚབ་རེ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 ་རྩ་ལ་སྐུ་ཕྱག་ཕུལ་བྱས་བཅར་བ་ཡིན། ཚང་མ་ལོག་ལ་གུས་འདུད་དང་བཅས་ནས་བཅར་བ་ཡིན། བསྟན་བདག་བླ་ཆེན་གཅིག་ཏོག་ཙམ་ཕྱི་པོ་ཕེབས་སོང་། ཡ་གི་ཟློས་གར་ལས་ཆུ་ཚོད་1་ཡང་ཡ་གི་ལས་ཡིན་གཅིག་མིན་གཅིག་ཡོང་དགོས་རེད་ལབ་ཀྱི་འདུག་ཡ་གི་ལས་ཆུ་ཚོད་1་ཙམ་མ་བསྡད་རག་མ་སོང་། སང་ཉིན་དེ་ཚོགས་འདུ་ཚོགས་ཀྱི་ཡོད་དུས་ཙམ་པ་ལ་ཡང་རིན་པོ་ཆེ་མཇལ་ཁ་བཅར་བྱས་གང་ལྟར་ཚང་མ་ལོག་ལ་ཕྱི་ལུས་མེད་པ་བྱས་བྱས་སྤྱི་སྙོམས་བྱས་ནས་ཨ་ནི་རིས་མ་ཆད་པ་ཨ་ནི་ང་ཚོའི་གུས་འདུད་དང་གང་མཚོན་བྱེད་ཆ་ཚང་ཅིག་ཞུ་དགོས་དེ་ཞུས་ཡོད། ཨ་ནི་མ་གིའི་བཞུགས་གྲལ་ལ་ཡིན་པ་ཡིན་ནའི་བསྟན་བདག་བླ་ཆེན་15་ད་ལྟ་མཚན་གཞུང་ནང་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་བསྟན་བདག་བླ་ཆེན་ཚོ་བཞུགས་ས་དེ་གའི་མདུན་གྲལ་རང་ལ་ཡ་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་བཞུགས་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་མ་གིའི་མཁན་པོ་ཚོ་མཉམ་དུ་བཞག་སོང་གསུང་ཡ་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐུ་པར་ཚོ་ལ་གཟིགས་པ་ཡིན་ན་གཟིགས་ཀྱི་རེད་བ། བཞུགས་གྲལ་གྱི་བསྟན་བདག་བླ་ཆེན་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་དགུ། ཨ་ནི་གཡས་ངོས་ལ་ཨ་ནི་བསྟན་བདག་བླ་ཆེན་15་དང་དེ་གའི་ཚང་མ་ལོ་ད་ཕེབས་མཁན་དེ་གའི་ཚང་མ་ལོ་འདུག་བཞིན་བཞུགས་ཡོད་རེད། མཁན་པོ་རྣམ་པ་ཚོ་ཚང་མ་ལོ་མདུན་ལ་མར་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་བཞུགས་གྲལ་སྒྲིག་སྟངས་དང་དེ་ཚོ་གའི་ཨ་ནི་ཁ་ཁ་བཟོས་ཡོད། མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་རེ་རེ་རྩ་ལས་ད་གཟིམ་ཆུང་ལ་བཅར་ཡ་བྱུང་མ་སོང་སྟེ་མཛད་སྒོའི་སྐབས་ལ་ཡ་བཅར་བྱས་མཇལ་དར་ཕུལ་ཡ་དེ་ཚོ་ཕུལ་བ་ཡིན་ཟེར་ནས། ག་རེ་ཟེར་དགོས་རེད། གུས་འདུད་མཚོན་བྱེད་ཀྱི་ད་ཞུ་དགོས་ཡ་དེ་གའི་དེ་ཆ་ཚང་ཅིག་ཞུས་ཡོད་མ་གཏོགས་མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། ཨ་ནི། ད་ཇོ་ནང་སྐོར་དེ་ལ་འཛིན་སྐྱོང་གི་ངོས་ནས་ལྟ་སྟངས་དེ་ཨ་ནི་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་ཇོ་ནང་དེ་ཨ་ནི་ལྟ་གྲུབ་རང་རྐྱ་འཕེར་བ་རེད་ཤག་ཟེར་ནས་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་འཛིན་སྐྱོང་གི་ངོས་ནས་ཇོ་ནང་བ་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་ནས་བྱེད་དགོས་ཡ་དེ་ཆོས་བརྒྱུད་གཞན་པ་དང་གཅིག་མཚུངས་ཅིག་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་བཞུགས་གྲལ་སྒྲིག་ཡ་དེ་ཨ་ནི་ལམ་སྲོལ་ཅིག་འདུག་བཞིན་ཆགས་བསྡད་ཤག་ད་ག་རང་ཞུ་བསྡད་ཀྱི་ཡོད་ཟེར་ནས། འདི་ཞུ་ཡ་ ཉེ་ལམ་ད་ལྟ་སྐུའི་དགུ་སྟོན་དང་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྤྱི་ཟླ་7་པའི་ཚེས་2་ལ་ལོ་རྒྱུས་རང་བཞིན་གྱི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་གནང་བ་རེད། དེ་ག་ནང་བཞིན་ད་ལྟ་ཆོས་ཚོགས་ཚོགས་ཆེན་ཐེངས་15་པ་ཚོགས་པ་རེད། དེའི་གོ་སྒྲིག་བྱེད་ཕྱོགས་ཐོག་ལ་དགོངས་ཚུལ་ཕེབས་སོང་། ཏན་ཏན་གལ་ཆེན་པོ་རེད། ཡིན་ན་སྤྱི་ཡོངས་ཀྱི་ལྟ་བ་སྐབས་སུ་ལ་ད་ལྟའི་དུས་ཚོད་འདི་ནང་ལོགས་ལ་གནས་ཡུལ་རྒྱལ་ཁབ་ང་རང་ཚོ་བསྡད་ས་ཡིན་ན་རེད། འཛམ་བུ་གླིང་གི་གཞུང་མང་པོ་ཅིག་གིས་བོད་ཀྱི་མ་འོངས་པའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་འགྲོ་གི་འདུག་ཆོས་བརྒྱུད་ཀྱི་གནས་སྟངས་དེ་ག་འདྲས་འགྲོ་གི་འདུག་གང་ཡིན་ཟེར་ན། ང་རང་ཚོ་ཆབ་སྲིད་དབུ་ཁྲིད་རང་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཆོས་ཀྱི་དབུ་ཁྲིད་ཀྱི་ཐོག་ནས་དེ་གི་སྙོབ་ཚད་དང་ནུས་པ་དེ་ཧི་མ་ལ་ཡའི་ཡོངས་དང་འཛམ་བུ་གླིང་ཡོངས་ལ་གནས་སྟངས་ཆེན་པོ་ཞེ་པོ་ཅིག་ཡོད་ཙང་བོད་ནང་ལོགས་ད་ཡིན་ད་ཡིན། བཙན་བྱོལ་ནང་ལོགས་ད་ཡིན་ད་ཡིན། དེ་ལ་རྒྱ་ནག་གིས་ཨ་ནི་ཐབས་ཇུས་ངན་པ་བཏིང་གི་ཡོད་དུས་དེ་ལ་བོད་པའི་གི་འཐབ་རྩོད་དེ་ཁ་ཕྱོགས་ག་འདྲས་ཤིག་འགྲོ་གི་འདུག་གི་དོ་སྣང་ཆེན་པོ་སྐབས་སུ་ལ་དེ་འདྲའི་གི་ཨ་ནི་ཚོགས་ཆེན་ཚོགས་ཚང་མ་འདུ་འཛོམས་བྱས་ད་དེ་གོ་སྒྲིག་ཞུ་མཁན་དེ་ང་རང་ཚོ་ད་ཆོས་རིག་ལས་ཁུངས་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་ཆོས་རིག་ལས་ཁུངས་ཞུ་བ་ཡིན་ན་ད་བོད་མིའི་སྒྲིག་འཛུགས་དེ་ཆབ་སྲིད་ཀྱི་འགོ་ཁྲིད་ཅིག་གི་འགན་འཁྱེར་བའི་ཐོག་ནས་ཆོས་བརྒྱུད་ཀྱི་བླ་ཆེན་འཐུས་ཚབ་ཚང་མ་ཕེབས་བྱས་དེ་འདྲའི་གི་ཨ་ནི་ཅིག་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་པོ་དེ་ད་ལན་རྒྱ་ནག་ལ་ཡང་ཤུགས་ཆེན་པོ་འགྲོ་གི་ཡོད་རེད་ལ་འཛམ་བུ་གླིང་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་རེད། དེ་འདྲའི་གི་ཨ་ནི་ད་ལན་འདི་ང་ཚོ་ངོས་ཟིན་པའི་ཐོག་ནས་འདི་གནད་འགག་འདི་ཟིན་པའི་ཐོག་ནས་སྐབས་རེ་ང་རང་ཚོའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཡོད་རེད། ཁོ་ག་བ་ཡིན་ན་སྤྱི་ཚོགས་ཡོད་རེད། སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ ད་དགོངས་གཞི་རེད། དེའི་གི་ཐོག་ནས་ཨ་ནི་ག་འདྲས་ཅིག་འགྲོ་གི་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཐོན་ཐུབ་པར་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་པ་དེ་ལ་ཆོས་སྲིད་སྤྱི་ཡོངས་ཀྱི་ཐོག་ནས་རླབས་ཆེན་གྱི་ཨ་ནི་ང་ཚོ་ལས་དོན་ཅིག་སྒྲུབ་ཐུབ་པ་རེད། དེ་ལ་ཨ་ནི་གོ་སྒྲིག་ཞུ་མཁན་དང་འགན་འཁྱེར་མཁན་ཚང་མ་ལ་གོ་སྐབས་འདི་བཟུང་བྱས་ཐུགས་རྗེ་གནང་ཞུ་ཡོད། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་ཕུལ་ཡ་ཐོག་ཟིན། ཨ་ནི་དང་པོ་དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡོད། དེ་གང་ཡིན་ཟེར་ན། ཉེ་ཆར་ང་ཚོ་རྡ་རམ་ས་ལ་ལ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་ལ་བཞུགས་པའི་གི་ནི་རིས་སུ་མ་ཆད་པའི་བླ་ཆེན་བསྟན་བདག་རྣམ་པ་ཆིབས་བསྒྱུར་གནང་ནས་ནི་ཆོས་ཚོགས་ཐེངས་15་པ་དེ་ཚོགས་ཡོད་རེད། ཨ་ནི་དེ་གི་ཆོས་རིག་ལས་ཁུངས་ངོས་ནས་གོ་སྒྲིག་གནང་སྟངས་ཚགས་ཚུད་པོ། ཨ་ནི་ཚད་ལྡན་དེ་འདྲ་ཡག་པོ་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ད་ང་རང་འདྲ་ཅིག་ཡིན་ན་དེ་འདྲ་གི་བླ་ཆེན་གྱི་ཆོས་ཚོགས་ཐེངས་བཞི་ཙམ་ཅིག་ལ་བཅར་ཡ་གོ་སྐབས་བྱུང་སོང་། དེ་ནང་ནས་ནི་རྡ་རམ་ས་ལ་ས་གནས་ལ་དཔག་པའི་གི་ངོས་ནས་གོ་སྒྲིག་བྱེད་སྟངས་ཡག་ཤོས་འདྲ་བོ་དེ་ད་རིང་མཐོང་སོང་། དེ་ངས་ཨ་ནི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོ་གི་ཕྱི་གི་ལྕགས་རི་ནང་གི་ནོར་བུ་ག་རི་མོ་ག་ལབ་པ་ཡིན་ན་ནི། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོ་རེད། ཨ་ནི་དེ་གའི་ཐམས་ཅད་ཆིབས་བསྒྱུར་གནང་ཡོང་དུས་ང་རང་ཚོ་ངོས་ནས་ཨ་ནི་འཐུས་ཤོར་ཕྱིན་པ་དང་གྲ་སྒྲིག་ཡག་པོ་མ་བྱུང་པ་ཡིན་ན། ཨ་ནི་དེ་འཐུས་ཤོར་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་སྡིག་པ་ལས་ཚབས་པོ་ཅིག་བསགས་ཡ་དང་། ཨ་ནི་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ང་རང་ཚོ་སྒྲིག་འཛུགས་ལ་ཨ་ནི་མིང་ཆད་ཡོང་ཡ་དང་། དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོད་དེ། དེ་ཚོ་གི་ཐོག་ལ་ང་ད་རེས་དངོས་གནས་ཨ་ནི་ཚོགས་འདུ་བང་སྒྲིག་དང་ཨ་ནི་ཚོགས་ཞུགས་དགེ་འདུན་པ་དང་བསྟན་བདག་བླ་ཆེན་རྣམ་པ་ལ་ནི་གོ་སྒྲིག་གནང་སྟངས་དེ་ཚོ་ཡག་པོ་ཞེ་པོ་ཅིག་བྱུང་ཤག་ཞུ་ཡ་གཅིག་དང་། དེ་མཉམ་དུ་ཡང་ཞུ་ཡ་གཅིག་ག་རེ་འདུག་ཟེར་ན། མ་འོངས་པ་ལ་དགོངས་པ་བཞེས་དགོས་ཡ་གཅིག་ལ། ཨ་ནི་ད་རེས་དེའི་ནང་ནས་ཡང་རིགས་གཅིག་དེ་ཡང་གནམ་གྲུ་ནང་ལ་ཕེབས་མ་ཆོག་ཡ་དང་། ཨ་ནི་ཡང་བྷ་སི་ནང་ལ་ཡོང་དགོས་ཟེར་ཡ་དང་དེ་འདྲ་ཅིག་འདུག་ད་འདི་ཆོས་ཚོགས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ལོ་གསུམ་དང་བཞི་གི་བར་ལ་མ་གཏོགས་ཚོགས་ཐུབ་ཀྱི་ཡོད་མ་རེད། མ་འོངས་པ་ལ་དེ་འདྲའི་གི་ཆ་རྐྱེན་དེ་མ་གནང་ན་ཡག་པོ་འདུག་ད་ལྟ་དུས་ཚོད་ད་ལྟ་དེ་ལ་དཔག་པའི་དཔེ་ཆ་བཞག་པ་ཡིན་ན་དེའི་ནང་ལ་ང་རང་ཚོ་གི་ཆོས་ཞུགས་སྤྱི་འཐུས་རྣམ་པ་ཁག་ཅིག་ཕེབས་ཡོད་རེད། དེ་ཚོ་སྤྱི་འཐུས་ལ་སྐབས་དེ་དུས་མ་བརྩིས་པ་གི་རྣམ་པ་འདྲ་བོ་ཅིག་ང་ཚོ་སྤྱི་འཐུས་དེ་གཞུང་འབྲེལ་གྱི་ཕེབས་ཡོང་དུས་གནམ་གྲུ་ནང་ལ་ཕེབས་ཆོག་གི་རེད། ཡིན་ན་ཡང་བླ་ཆེན་གྱི་ཆོས་ཚོགས་དེ་འདྲ་གལ་ཆེན་པོ་ཅིག་ལ་གཞུང་འབྲེལ་གྱི་གདན་ཞུ་ཅིག་ཕེབས་ཡོང་དུས་སྤྱི་འཐུས་རྣམ་པ་དེ་ཡང་གནམ་གྲུ་ནང་ལ་ཕེབས་མ་ཆོག་ཡག་གི་གནས་བབ་ཅིག་བཟོ་འདུག་དེ་ཡང་ཡག་པོ་མི་འདུག་དེ་ཡང་འཐུས་ཤོར་ཅིག་གི་རྣམ་པ་ཅིག་མཐོང་གི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བོད་མིའི་ཆོས་ཚོགས་ཐེངས་15་པ་དེ་གོ་སྒྲིག་ཡག་པོ་བྱུང་སོང་ཞེས་ནས་གསུངས་པ་རེད། ད་དེ་སྤྱི་ཡོངས་ཀྱི་གཟིགས་ཚུལ་དེ་འདྲ་ཞིག་བྱུང་ཤག་དེ་གང་བྱུང་བ་དེ་གའི་ཚང་མ་ལོ་ཆོས་རིག་ལས་ཁུངས་ཀྱི་ཨ་ནི་དྲུང་ཆེ་དབུས་པའི་གི་ལས་བྱེད་ཚོས་འགན་བཞེས་བྱས་ཨ་ནི་ཡག་པོ་བྱུང་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལས་བྱེད་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་དང་མཉམ་དུ་ད་ལྟ་གནད་དོན་གཅིག་གནམ་གྲུ་ཡོང་ཆོག་དང་མ་ཆོག་དེ་ཚོ་སྐོར་ལ་ད་ལྟ་ཅིག་གསུངས་སོང་། ད་ཁ་སང་གོ་སྒྲིག་མ་ཞུ་སྔོན་ལ་གནད་དོན་དེ་འདྲའི་ག་རེ་ག་རེ་འདུག་འབྲེལ་ཡོད་དེ་ཚོ་སྐད་ཆ་དྲི་གི་དྲི་གི་བསྡད་པ་ཡིན་ཏེ། དཀའ་ངལ་ག་རེ་འཕྲད་སོང་། གདོང་ལེན་བྱེད་དགོས་ག་རེ་ཆགས་སོང་། དེ་ཚོ་སྐད་ཆ་དྲིས་པ་ཡིན་ཏེ། དེའི་སྐོར་ལ་གསུང་མཁན་གང་ཡང་བྱུང་མ་སོང་། ད་དེ་རིང་ཡིན་པ་ཡིན་ནའི་གྲོས་ཚོགས་འདི་ནང་གསུངས་པ་རེད། དེ་གསུངས་ཡོང་དུས་གནད་དོན་འདི་དང་འབྲེལ་བའི་གི་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཆོས་རིག་ལས་ཁུངས་མཉམ་དུ་གོ་བསྡུར་བྱས་རྗེས་ཡང་མ་འོངས་པ་ང་ཚོ་དེ་འདྲའི་དཀའ་ངལ་མ་འཕྲད་ཡ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་བསམ་བློ་བཏང་གི་ཡིན་ཞེས་ནས་ཞུ་ཡ་ཡིན།